མི་ཟེར་མཁན་དེ་གཅིག་གཅིག་ལ་ཡ་སྐད་ཆ་བཤད་སྟངས་ཡིན་ནའི་ལས་སེམས་མི་སེམས་སྐྲག་ཡ་སྐད་ཆ་ཟེར་མཁན་དེ་བཤད་ཚར་བ་ཞུགས་དངོས་གནས། དེ་སྡུག་ཤོས་རེད་ཤག་དཀོན་མཆོག་སྡུག་ཤོས་རེད་ཤག་ཁོ་ཚོ་ང་ལ་མི་70་ཙམ་ཞིག་འདུག་ཁྱེད་ཚོ་ང་མེའི་ཀོན་ཀྲོ་དུ་ཀོན་ཀྲོ་ཡིན་ཤག་མེའི་དན་ཙ་དུ་དན་ཙ་ཡིན་ཤག་ཨ་བོ་པེ་མེ། ངའི་སྐད་ཆ་གང་ག་མེ་བི་མེ་སྐད་ཆ་ཀྲིང་ཙུ་ཡིན། དངོས་གནས་སྐད་ཆ་དྲང་པོ་དྲང་བཞག་ཡིན། ང་རེ་གི་ཕ་གྲུང་གྲུང་མ་རེད་དེ་ང་ཡག་པོ་ཞེད་སྣང་བྱེད་མྱོང་ཡོད། ད་ལྟ་ལས་ང་རེ་ཕ་གྲུང་གྲུང་བརྩི་གི་ཡོད། ཟླ་ཉིན་དུ་བ་མོ་རང་ན་བ་རེད། སྨན་ཁང་ལས་སོང་ང་སྨན་ཁང་ན་ལས་དུས་ཙམ་པ་མོ་རང་གི་ཨ་ཅེ་དེ་ཡོད་རེད། ད་འདི་མོ་རང་གི་ཨ་ཅེ་དེ་ཡག་པོ་ཞེད་སྣང་ཡོད་རེད་ད། ཡག་པོ་ཞེད་སྣང་ཡོད་རེད། མོ་རང་དེ་བ་སྨན་ཁང་ན་ལས་དུས་ཙམ་པ་མོ་རང་གི་ལས་ང་སྤུ་གུ་ཡིན་བསམ་བྱས་ང་ཁ་པར་རྒྱབ་ཡོང་གི། ད་ཨ་ཅེ་རང་ག་པར་ཡོད། རང་ག་པར་ཡོད། རང་ང་རོགས་པ་བྱེད་ད། ང་སྨན་ཁང་དུ་དུ་བྱེད་མཁན་ཡིན་འགྲོ་མཁན་ཡིན་ཟེར་ལབ་གི་འདུག་བ། ག་ཡིན་ས། ཨ་ནི་དུ་ཟེར་ལབ་གི་འདུག་བ། ཨ་ནི་ངའི་ཨ་ཕ་གལ་ཆེན་མ་རེད། རང་ཆུང་དུས་ང་བྱམས་པོ་དེ་འདྲས་བྱེད་འོ་རེད། ཁྱེད་རང་ངའི་ཨ་ཕ་གྲུང་གྲུང་མ་རེད་དེ། ཁྱེད་རང་ང་ཡག་པོ་ཞེད་སྣང་བྱེད་མྱོང་ཡོད་རེད། ཨ་ནི་བྱས་ཙང་ད་ལྟ་རང་ན་ཚ་བྱུང་དུས་ཙམ་པ་ང་ཚོ་མ་ཡོང་ན་ཨ་ནི་སུ་ཡོང་དགོས་རེད་ལབ་བྱས། ཨ་ནི་ང་ལས་ཁ་ཐུག་འགྲོ་མྱོང་ཡོད། ཁ་ཐུག་ཕྱིན་རྗེས་སྨན་ཁང་ནང་ཕྱིན་སྐོར་ར་བརྒྱབ། དེ་བ་སྐད་ཆ་ར་བཤད། ཨ་ནི་སེམས་གསོ་ར་བཏང་། ང་ཨ་འདྲས་བྱས་པ་ཡིན་ང་རེ། དེ་ག་རེ་ཡིན་ཟེར་ན་ད་ངས་ཀྱི་རྒྱབ་སྐྱོར་བྱས་བཞག་ཡོད། ང་སྐད་གྲགས་ཆེན་པོ་ཡིན་ཟེར་གི་ཡོད་མ་རེད། ད་ངས་ཨ་འདྲས་ཟེར་གི་མེད་ནོར་བུ་ཚོ། ཁྱེད་ཚོ་བ། མེའི་ཀོན་ཀྲོ་ཀོན་ཀྲོ་ཡིན་ཤག་མེའི་དན་ཙ་དེ་དན་ཙ་ཡིན་ཤག་ཨ་བོ་པེ་མེ། ཡིན་ན་ནི་ང་དེ་བྱེད་དགོས་པ་ཅིག་རེད་བ། ང་སྐྱོ་པོ་ཡོད་དུས་ཙམ་པ། ཤ་ཁྲག་གི་འབྲེལ་བ་སྤུ་ཙམ་མེད་པའི་མི་གཅིག་གིས་ང་ལ་ཡ་བྱམས་པོ་ད་ག་ར་པོ་བཟོས། སོ་སོའི་སྤུ་གུ་གྲུང་གྲུང་ནང་བཞིན་བརྩི་མྱོང་ཡོད། སོ་སོའི་སྤུ་གུ་གྲུང་གྲུང་ནང་བཞིན་བརྩི་མྱོང་ཡོད། ད་དུང་ཨ་འདྲས་ལབ་གི་རེད། ང་རང་གི་བུ་མོ་གསུམ་དེ་ད་སྣང་དག་ཡོད་མ་རེད། ད་དེ་ལས་ད་རང་སྙིང་རྗེ་ཟིག་རེད། ང་ཡ། ང་རའི་བུ་མོ་གསུམ་དེ་ད་སྐྱོན་ཡོད་མ་རེད། མོ་རང་ཚོ་ཨ་མ་གྲུང་གྲུང་ཁྲིད་བསྡད་ཡོད་རེད། རང་སུ་གཅིག་ཡོད་མ་རེད། སྙིང་རྗེ་ཟ་ཅིག་རེད། ང་ལ་ཡ། གུ་ལོག་དེ་འདྲས་ཉོས་སྤྲད་ཅིག་རེད། འདྲས་སྤྲད་བྱས་ད་རང་ད་དུང་ང་འདྲས་ལབ་གི་རེད། ད་ཤུགས་རྒྱབ་ཨ། རང་བུ་མོ་ཡག་པོ་ཞིག་རེད། སྙིང་རྗེ། ད་རང་མ་འོངས་པ་རང་སྐྱིད་པོ་ཡོང་གི་རེད། དངོས་གནས། ང་འདི་སྐད་ཆ་དེ་ཚོ་དངོས་གནས་མི་ཟེར་མཁན་དེ་སྡུག་པོ་ཡོད་དུས་སུ་མིས་སྐད་ཆ་ཅིག་བཤད་རོགས་པ་ཅིག་བྱས་པ་ར་ང་དེ་དུས་ནམ་ཡང་བྱེད་ཀྱི་མི་འདུག་ཁྱེད་ཚོ་དེ་འདྲས་འདོད་མི་འདུག་ཨ། ང་སྐྱོ་པོ་ཡོད་པའི་དུས་སུ་མིས་མཐོང་ཆུང་བྱས་མ་ར་ང་དེ་མི་ཚེ་གཅིག་བྱེད་ཀྱི་མི་འདུག་དངོས་གནས། ད་ང་ཤི་ན་ཤི་བ་རེད་བ། དེ་མི་འདུག་ཅིག་ང་མི་ཚེ་གཅིག་བྱེད་ཀྱི་མི་འདུག་བཀའ་དྲིན་ཆེ་ཨ་ཀ། ཀ་ལ་ཅ་སི་གར་སི་གོ་རེད་དེ་ང་ཡི་གེ་ཞེ་དྲག་ཤེས་མེད། བཀའ་དྲིན་ཆེ་ཨ། ཁོང་ཚོ་ཡག་བྱུང་། ངའི་གི་ཞི་མོ་རྣམ་པ་བཀའ་དྲིན་ཆེ། ཡག་བྱུང་། ཐུགས་རྗེ་གནང་། ཁྱོད་ཚོས་ང་སེམས་ཁུར་བྱས་པ་བཀའ་དྲིན་ཆེ། ཡག་བྱུང་། ང་དངོས་གནས་དེ་འདྲ་ཡིན། ད་ལྟ་ལས་ང་ག་རེ་ཡིན་ཟེར་ན་ང་སུ་གཅིག་བསྟེན་ས་མེད་བསམ་བྱས། ཨ་ནི་ངའི་བསམ་བློ་ནང་ལོགས་ལ་ང་སུ་གཅིག་བསྟེན་ས་མེད། ད་དུང་ང་དེ་ཅི་ཡོད། ང་བུ་མོ་ཆུང་ཆུང་ཞིག་ད་ང་རང་ལས་ང་རང་གཟུགས་པོ་སྤྱི་བཏང་ང་དང་ཆེ་ཆུང་གཅིག་པ་ཙམ་ཞིག་ཡོད་རེད། ང་དེ་འདྲ་ཞིག་གསོ་ཡ་ཡོད། ཨ་ནི་དེ་འདྲ་ཡིན་ཙང་ང་ད་ལྟ་འཚོ་བ་ལ་དུས་སུ་དཀའ་ངལ་ཡོད་ཙང་ང་དེ་འདྲས་སུ་དྲ་རྒྱ་སྒང་ལ་མ་ཡོང་རང་ཡོང་དེ་འདྲས་འཁྱེར་སོང་། དེ་འདྲས་འཁྱེར་བྱས་ཨ་ནི་ང་རང་གི་མ་འོངས་པ་གི་ཤུགས་རྒྱབ་བྱས་སོ་སོ་གི་ད་དྲ་ལམ་འདིའི་སྒང་ལ་ང་གོམ་པ་ཞིག་རྒྱག་ཨ་ཐུབ་ལྟ་གི་ཡོད། ནོར་བུ་ཚོ། ཁྱེད་ཚོ་ང་ཏིག་ཙམ་ཞིག་རོགས་པ་རྒྱབ་རོགས་གནང་། ང་སྙིང་རྗེ་བལྟས་བྱས་ང་རོགས་པ་ཞིག་རྒྱབ་རོགས་གནང་། མེའི་ཀོན་ཀྲོ་དུ་ཀོན་ཀྲོ་ཡིན་ཤག་མེའི་དན་ཙ་དུ་དན་ཙ་ཡིན་ཤག་ཨ་བོ་པེ་མེ། ཁྱེད་ཚོ་ང་དན་ཙ་ལས་རྒྱབ། ཀོན་ཀྲོ་མེད་མགྱོགས་དེ་ཚོ་ཀོན་ཀྲོ་ལས་རྒྱབ་རོགས། ང་ཡིན་ནི་ལས་སྐྱིད་དྲག་ཅིག་ང་དུས་སུ་ངུས་ད་དེ་འདྲའི་རྐང་ཅིག་མེད། ང་རའི་ཕ་ཡུལ་གྱི་བ་མེད་དུ་ཚོ་གང་ག་ཧ་གོ་གི་རེད། མི་ཟེར་མཁན་དེ་ང་ཕར་བལྟས་དུས་ང་ག་རེ་ཡིན་ཟེར་ན་ང་སྐྱོ་པོ་ག་ཚོད་ཡིན་ན་ང་སེམས་སྐྱོ་པོ་ག་ཚོད་ཡིན་ན་ང་མིའི་དཀྱིལ་ལ་ད་ལྟ་ང་མི་ཆེན་པོ་རེད་བ། ང་མི་ཆེན་པོ་ཡིན་དུས་ཙམ་པ་སྔ་མ་ང་རའི་སེམས་སྡུག་དང་དུས་ཚོད་གང་ག་མེད་པ་བྱས་བྱས་ང་ག་རེ་ཡིན་ཟེར་ན་བླ་མ་དཀོན་མཆོག་ང་གསོལ་བ་རྒྱག་གི་ཡོད། ག་རེ་ཡིན་ཟེར་ན་ང་སྡུག་བསྔལ་འདྲ་ཞིག་ང་སྐྱེས་པ་ནས་བྱས་ང་སྡུག་བསྔལ་འདྲ་ཞིག་འགྲོ་བ་རིགས་དྲུག་གཅིག་ལ་ཡ་ད་ཅི་ལྟར་ཡོང་མྱོང་ཡོད་ཀྱི་མ་རེད། དེ་འདྲས་ཡོང་མྱོང་མི་འགྱོ་དེ་ངའི་སྒང་ལ་ཡོང་བ་རེད། དེ་ལས་མི་ཚང་མས་ཀྱི་སྡུག་བསྔལ་དང་དེ་ཚོ་གང་ག་ལོ་ད་ངའི་གི་ད་ལྟ་དེ་སྐྱེ་སྒོ་ན་སྒོ་དེ་ཚོ་གང་ག་ལོ་ངའི་སྡུག་བསྔལ་དེ་ཆ་ཚང་ངའི་སྒང་ལ་ངའི་སྡུག་བསྔལ་དེ་གི་ད་ཁོ་ཚོ་ལ་སྐྱེ་སྒོ་ཆོད་པ་ཤོག་ད་ཕན་ཐོགས་པ་དེ་མཚམས་ནས་ཁོ་ཚོ་ལ་སྡུག་བསྔལ་དེ་འདྲས་མ་སྤྲད་པ་ཤོག་ཟེར་ང་སྨོན་ལམ་རྒྱག་གི་ཡོད། ང་རའི་སེམས་ནང་ལོ་ང་དངོས་གནས་སྡུག་བསྔལ་འཕྲད་རྒྱུ་མང་དག་གོ་ཐག་ཆོད་པ་རེད། དངོས་གནས། སྔོན་མ་ང་ཟོག་འཚོ་ག་འགྲོ་དུས་ཙམ་པ་རི་སྒང་ལ་ཟོག་འཚོ་ག་འགྲོ་དུས་ཙམ་པ་ང་རྟག་པར་རེ་ཞིག་ཕྱག་འཚལ་ག་འགྲོ་གི་ཡོད། ཕྱག་འཚལ་གི་འཚལ་གི་འཚལ་གི་ཕྱིན་རྗེས་ཕྱག་འཚལ་ག་ཕྱིན་ཨ་ནི་སྨོན་ལམ་བརྒྱབ། ད་ང་དེ་འདྲས་དེ་འདྲས་བྱས་རྗེས་ང་སྔོན་མ་ཚེ་སྔོན་མ་གི་ང་རའི་གི་ལས་ངན་པ་བསགས་རྒྱུ་རེད་ཨ་བསམ་གི། དངོས་གནས་ང་ལས་ངན་རྒྱབ་ཅིག་བསགས་རྒྱུ་འདི་རེད་ཤག་བསམ་གི། དངོས་གནས་དེ་འདྲས་ཡིན་ཙང་ཨ་ནི་ང་ད་ལྟ་ང་འབྲས་བུ་དེ་འདྲས་ཞིག་ང་རང་ལ་སྨིན་ཏེ་ཡོད་རེད། དེ་ང་རའི་སོ་སོ་གཟུགས་པོའི་སྒང་ལ་ད་རེས་ཀྱི་ང་སྡུག་བསྔལ་དེ་གི་མ་འོངས་པ་ད་མ་འོངས་པ་ལ་ང་ལ་ད་མི་ལུས་ཅིག་ཡོད་ན་མེད་ན་གང་ལྟར་ངས་ཀྱི་ད་ལྟའི་གི་དུས་དེ་གི་ང་མ་འོངས་པ་ལ་ང་ལ་གི་དེ་འདྲས་སུ་ད་སྐྱོ་པོ་དེ་འདྲས་མ་ཡོང་ཤོག་ང་སྨོན་ལམ་ཞེ་ན་རྒྱག་གི་ཡོད། ད་དུང་ངའི་བསམ་བློ་ནང་ལོགས་ལ་ང་མཚམས་མཚམས་དངོས་གནས་སེམས་སྐྱོ་ཐག་གོ་ཐག་ཆོད་དུ་ངས་སྐྱག་རྫུན་མེད། མགོ་ཁོ་ར་ན་ཡོང་གི་མགོ་ན་ད་དུང་དུ་བ་ཟས་རྒྱབ་འདེད་བྱེད་ཀྱི་ཡིན་ནའི་ང་ལ་སེམས་གསོ་བཏང་མཁན་ཡོད་མ་རེད། མ་ཚད་པ་མིས་ང་འཕྱ་ལད་རྒྱག་གི་རེད། ང་མིའི་དཀྱིལ་ལ་འགྲོ་ཡ་དགའ་པོ་རྐང་ཅིག་མེད། མི་མང་པོ་ཡོད་ས་ང་འགྲོ་ཡ་རྐང་ཅིག་དགའ་པོ་མེད། ད་ལྟ་ང་ལས་ཆེ་རུ་ཕྱིན་ར་ང་ལས་དྲག་རུ་ཕྱིན་ཤག་མི་ཚོ། སྔོན་མ་ང་མི་མང་པོ་དཀྱིལ་ལ་ང་དགའ་པོ་རྐང་ཅིག་མེད་འགྲོ་ཡ། ཕྱིན་པ་ཡིན་ན་ང་མིས་ང་འཕྱ་ལད་རྒྱག་གི་རེད་ཨ་བསམ་གི། མིས་ང་མཐོང་ཆུང་བྱེད་གི་རེད་ཨ། ག་ད་ང་གོས་ལོག་ཡག་པོ་ཅིག་ད་ག་འདྲ་ལོག་གི་རེད། ང་དེ་འདྲས་ད་ཕ་མ་ཟེར་མཁན་དེ་འཕྲད་ལ་མེད་དུས་ཙམ་པ་གོས་ལོག་ཡག་པོ་ཅིག་ཡིན་ན་ཡག་པོ་ཞེ་དྲག་གོན་ཡ་ཡོད་མ་རེད་དངོས་གནས། སྐད་ཆ་དྲང་པོ་བཤད་ན་ང་གོས་ལོག་ཡག་པོ་གོན་ཡ་མེད། ང་གོས་ལོག་ཡག་པོ་འདི་གོན་ཡ་རག་མེད། དེ་འདྲས་མེད་དུས་ཙམ་པ་མི་ཚོས་གི་ང་འདུག་སེ་བལྟས་བྱས་ང་འཕྱ་ལད་རྒྱག་གི་རེད་བསམ་གི་ཡོད་དངོས་གནས། འཕྱ་ལད་རྒྱབ་མཐོང་ཆུང་བྱེད་གི་རེད། ཨ་ནི། ང་རའི་སེམས་ནང་ལོགས་ལ་མི་གང་ག་ང་བལྟས་བྱས་ང་འཕྱ་སྨོད་བྱས་ང་དེ་བ་གད་མོ་བགད་བྱས་དེ་ཚོར་སྣང་ཞིག་ན་ཡོང་གི། འདི་ཡོང་རྗེས་ཨ་ནི་ང་རའི་སེམས་ནང་ལོགས་ལ་ཡ། མི་གཞན་པ་དང་མི་མང་ས་ཡ་ང་གོམ་པ་རྒྱབ་ཁོ་རང་ཐུབ་གི་མེད། ང་ངོ་ཚ་གི་དངོས་གནས། ཁྱེད་ཚོ་ང་དོ་ཁུར་ལས་རྒྱབ་མེད་ཀོང་ཀྲོ་དུ་ཀོང་ཀྲོ་ཡི་ཤ་མེད་དེ་ཚ་དེ་ཚ་ཡི་ཤ། ཁྱེད་ཚོ་ང་དྲ་ལམ་དེའི་སྒང་ལ་འགྲོ་མཁན་ཡིན། ཁྱེད་ཚོ་ང་རོགས་པ་ཅིག་བྱེད་རོགས། ཐུགས་རྗེ་གཟིགས། ང་རོགས་པ་བྱེད་རོགས་དངོས་གནས། ང་མི་ཚེ་ཞིག་དེ་འདྲས་ཞིག་སྐྱོ་པོ་བྱས། འདི་ད་དུང་བུ་མོ་གཅིག་ང་བུ་མོ་གཅིག་གསོ་ཡ་ཡོད་དངོས་གནས། བུ་མོ་ཆུང་ཆུང་ཅིག་ང་གསོ་ཡ་ཡོད། ཨ་ནི་དུས་ཅི་ད་ང་དཀའ་ངལ་ཞེད་སྣང་འདུག་དཀའ་ལས་ཞེད་སྣང་འདུག་ང་འཚོ་བ་ལ་དུས་དཀའ་ངལ་ཡོད་ཙང་ང་དྲ་བའི་སྒང་དུས་སུ་ཡོང་དགོས་ཁེལ་སོང་། ཁྱེད་ཚོ་ང་རོགས་པ་ཏོག་ཙམ་བྱེད་རོགས། ང་དོ་ཁུར་མེད་མཁན་ཚང་མ་ང་དོ་ཁུར་ལས་བཟོ་རོགས། དོ་ཁུར་ལས་བཟོས། ཨ་ནི་ང་དན་རྩ་མེད་མཁན་དན་རྩ་ལས་རྒྱབ་དེ་འདྲས་བྱེད་རོགས་ནོར་བུ་ཚོ། ངས་སྐད་ཆ་བཤད་པ་དེ་ཚོ་སྐད་ཆ་སྤྲིན་ཚོ་ཡིན། ང་རང་ང་རའི་ཕ་ཡུལ་གཅིག་པ་མི་གང་ག་ཧ་གོ་གི་རེད། གཞན་པའི་མི་དེ་ཚོ་ཧ་གོ་གི་མ་རེད་པ། ངས་ད་ལྟ་སྐད་ཆ་བཤད་དུས་ཚང་མ་མོ་སྐད་ཆ་དྲང་པོ་ཡིན་ན་མེད་པ་ཡིན་ན་ཧ་གོ་གི་མ་རེད་པས། དེང་སང་མི་གང་ག་ཁྲ་ལི་ཁྲི་ལི་སྐད་ཆ་དྲང་པོ་མེད་མཁན་སྐད་ཆ་ཁྲ་ལི་ཁྲི་ལི་བཤད་མཁན་མང་པོ་ཡོད་རེད་པ། འོ་འདི་རྩ་བ་ཉིད་ནས་མེད། ངའི་སྐད་ཆ་ཁོ་རང་དྲང་པོ་དྲང་བཞག་ཡིན། སྐད་ཆ་དྲང་པོ་དྲང་བཞག་ཡིན། སྐད་ཆ་ཁོ་རང་བླ་མ་དཀོན་མཆོག་ཡིན། ང་དཀའ་ངལ་མང་པོ་འཕྲད། ཆུང་ཆུང་སྒང་ནས་ཡང་ད་དེ་འདྲས་སུ་ཡར་ཚུར་སླེབས་དུས་ཙམ་པ་སོ་སོ་གོས་ལོག་ཡག་པོ་ཅིག་གོན་ཡ་རག་མྱོང་མེད། གོས་ལོག་ཡག་པོ་དེ་འདྲས་གོན་ཡ་མ་རག་བྱས། མཐོང་ཆུང་བྱས། མི་གང་ག་ང་འཕྱ་སྨོད་བརྒྱབ། ཨ་ནི་མི་གང་ག་གི་ང་ལ་དེ་འདྲའི་མཐོང་ཆུང་བཟོ་འདི་བྱེད་མྱོང་ཡོད། ཡིན་ནའི་ལས་ང་དེའི་སྐབས་སུ་དངོས་གནས་ང་སྐྱོ་པོ་ཡོད་པའི་དུས་སུ། སྐྱོ་པོ་ཡོད་དུས་སུ་མི་ཚོས་གི་ང་ལ་ཡ་དེ་འདྲའི་བྱེད་མྱོང་མེད། ག་རེ་ཟ། སྙིང་རྗེ་ཨ་ཙི་སྙིང་རྗེ། རང་ནང་ལ་ཤོག་ཁ་ལག་བཟོ་ཨང་གོ། རང་སྙིང་རྗེ། ང་ཚོ་སྤུན་ཀྱག་རེད། རང་ཁ་ལག་བཟོ་ཟེར་ང་དེ་འདྲའི་ལབ་མཁན་ཐུག་མྱོང་མེད། མི་ཆ་ཚང་སུ་ཐུག་ནའི་ལས་སུ་ཐུག་ནའི་དེ་འདྲ་རེད་ཤག་ང་གང་ག་གི་ལས་ཀ་བསྐུལ་གི་དངོས་གནས། གཅིག་བྱེད་ཨ་མེད་བྱེད་ཨ། ང་ཚོ་ནང་ལས་ཀ་བྱོས། རང་གི་བྱེད་རོགས་བྱེད་ཨ་ཟེར་ལབ་ག་ཅིག་རེད། ང་ལ་ཡ་དེ་འདྲས་ཟེར་ལབ་གི་རེད། མི་ཤེས། རང་ནང་ལ་ཤོག་སྙིང་རྗེ། ཁ་ལག་ཟ་ག་ཤོག་ང་ཚོ་སྤུན་ཀྱག་རེད་ཟེར་ང་དེ་འདྲས་ལབ་མྱོང་མེད། ང་ཚོ་ནང་ལ་ལས་ཀ་བྱེད་ཡོད་རེད། ལས་ང་སྤུ་གུ་ཆུང་ཆུང་རེད་བ། རྒྱབ་ཅིག་རྒྱབ་ཅིག་འདྲ་ལས་ཀ་བྱེད་ཐུབ་གི་མ་རེད་དངོས་གནས། ཡིན་ནའི་ལས་ང་ཡ་དེ་འདྲས་བྱེད་མཁན་མི་ཕྱོགས་གཏོགས་ཅིག་ཡོད་རེད། ད་ལྟ་མི་གང་ག་ལོ་གསོན་པོ་བསྡད་དེ་ཡོད་རེད། ཁ་ཤས་ཀྱིས་ནི་ཧ་གོ་གི་རེད། དེ་དེ་འདྲས་བྱེད་ཀྱི་ཡོད་པ་དེ་ཚོ་ཧ་གོ་གི་རེད། ལོ་ཤང་ས་ཡོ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 ་ཡ་ཆོ། འོ་མ་ལོ་ཤང་ས་ཡོ་ཡོ། ཨ་ནི་འདུག་སེ་བྱས་བྱས་དེ་དུས་ཚང་མ་མི་ཚོས་གི་ང་ལ་ཡ་དེ་འདྲས་ག་འདྲས་ལབ་གི་རེད། ང་ཚོའི་ནང་ལ་ཡ་ཅིག་ཤོག་ད་དེ་ལས་ཀ་ཏོག་ཙམ་ཡོད། ཁྱེད་རང་ཚོ་ཁྱེད་རང་ང་རོགས་པ་ཅིག་བྱེད། ང་ཚོའི་ནང་ལ་ལས་ཀ་ཏོག་ཙམ་བྱེད་ཨ་ལབ་གི་རེད། རང་སྙིང་རྗེ། རང་ཟ་ཡ་རང་ཕ་མ་ཡོད་མ་རེད། འཁྲིས་ལ་སྙིང་རྗེ། ང་ཚོ་གི་ཅིག་རང་སྤྲད་དགོས། རང་གོན་རྒྱུ་ཞིག་སྤྲད་དགོས། ངས་རང་ལ་ཟ་ཡ་ཞིག་སྤྲད་དགོས་ཟེར་ང་དེ་འདྲས་ཟེར་མཁན་ཅིག་ཐུག་མྱོང་མེད་དངོས་གནས། དཀོན་མཆོག་ཨ་ནི་མི་གཞན་པའི་སྤུ་གུ་ག་འདྲས་ལབ་དགོས་རེད། མི་གཞན་པའི་ཡིན་ན་ཁོང་ཚོ་མེའི་ཀོང་ཀྲོ་དང་ཀོང་ཀྲོ་ཡིན་ཤག་ཨ། མེའི་དན་རྩ་དང་དན་རྩ་ཡིན་ཤག་ཨ། ཁོང་ཚོ་ང་དན་རྩ་དང་ཀོང་ཀྲོ་ཏོག་ཙམ་རྒྱབ་རོགས་བྱེད་ད། དན་རྩ་དང་ཀོང་ཀྲོ་ལས་རྒྱབ་རོགས་བྱེད། ཨ་ནི་མི་གཞན་པའི་གི་ང་ལ་དེ་འདྲས་ལབ་དགོས་རེད། ད་ག་འདྲས་ལབ་དགོས་རེད། རྟག་པར་རེ་ཞིག་མཐོང་ཆུང་བྱེད་མཁན་ད་མཐོང་ཆུང་བྱེད་མཁན་བཟོ་རེད། ད་འདི་ང་རས་རྒྱབ་ཅིག་མཐོང་གི་ཡོད། ཨ་ནི་ང་རང་ག་རེ་ཡིན་ཟེར་ན་མི་མང་པོ་དཀྱིལ་ལ་ང་འགྲོ་ནུས་ཀྱི་མེད་བསམ་བློ་བཏང་རྗེས། ད་ཡང་ང་ཅིག་ལབ་མ་ཡོང་། ཁོ་ཚོ་མི་གཞན་པའི་སྐད་ཆ་བཤད་བསྡད་ན་ཅི་ད་ངའི་ལོ་རྒྱུས་ལབ་གི་མེད་འགྲོ་བསམ་བྱས་ང་སེམས་ཞེད་སྣང་སྐྱོ་གི་ཡོད། ངའི་ལོ་རྒྱུས་ལབ་གི་མེད་འགྲོ་བསམ་བྱས། ཅི་ད་ཁོ་ཚོ་གཅིག་བྱས་ན་ངའི་གོས་ལོག་ལ་བལྟས་བསྡད་ཡོད་རེད། ངའི་གོས་ལོག་སྐྱོ་པོ་སོང་ཙང་ཁོ་ཚོ་ངའི་གོས་ལོག་ལ་བལྟས་བསྡད་ཡོད་རེད་ཨ་བསམ་ང་བསམ་མནོ་འདྲས་འཁོར་བྱས། ཨ་ནི་ང་གཡོལ་འགྲོ་ཡ་ཞིག་མེད་པས། གཡོལ་འགྲོ་ཡ་ཞིག་མི་མང་པོའི་དཀྱིལ་ལ་ཞེ་དྲག་འགྲོ་མ་ནུས་ཡ་ཞིག་མེད་པས། འོ་འདི་ང་ཆགས་མྱོང་ཡོད། ཁོ་ཚོ་མེའི་ཀོང་ཀྲོ་དང་ཀོང་ཀྲོ་ཡིན་ཤག་མེའི་དན་རྩ་དང་དན་རྩ་ཡིན་ཤག་ཨ། བོད་པའི་མེ་ཤེས་ཤེས་བོད་པའི་མེ། འདི་ཆགས་མྱོང་ཡོད། ངའི་མེ་བི་རྐང་གཅིག་མེད། སྐད་ཆ་དྲང་པོ་དྲང་བཞག་ཡིན། རྫུན་མ་དང་དེ་འདྲས་བཤད་དགོས་ཡ་ཁོ་རྒྱུ་མཚན་ཡོད་མ་ར། སོ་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 ལ་ཡ་ཕ་མ་ཡག་པོ་འདྲ་ཡོད་པ་བྱས་སོ་སོ་ལ་ལྟ་རྟོག་བྱེད་མཁན་ཡོད་ནའི་ལས་ངས་དེ་འདྲས་བྱས་པ་ན་ང་རས་སོ་རེ་ལ་གནོད་དགོས་རེད་པ། ང་ཕ་མ་ཡག་པོ་དེ་འདྲས་ཡོད་ནའི་ལས་ད་དུང་ང་བྱམས་པོ་བྱེད་མཁན་དེ་འདྲས་ཡོད་ནའི་ལས་ད་དུང་ངས་བྱམས་པོ་བྱེད་མཁན་མེད་ཟེར་ལབ་ཡིན་ན་ང་སོ་རེ་ཁོ་ར་སྐམ་འགྲོ་དགོས་རེད་པ། དངོས་གནས་དེ་འདྲས་མ་རེད། ང་སྡུག་པོ་ཞེད་སྣང་བྱས་བྱས་ཡོང་རྒྱུ་ཡིན་དངོས་གནས། སྡུག་པོ་ཞེ་ན་སྐྱོ་པོ་ཞེ་ན་བྱས་བྱས་ཡོང་རྒྱུ་ཡིན། ཁྱོད་ཚོ་ང་རོགས་པ་ཏིས་བྱེད་རོགས། ང་དེ་དྲ་ལམ་ཁ་ལ་ཕྱིན་བྱས་ང་རང་ང་ད་ག་ད་དེ་ནས་ག་རེ་ཟ་སྔས་མ་གི་ནང་བཞིན་མེད་པ་བྱས་ང་ད་ལྟ་མི་གསར་པ་ཅིག་བྱེད་མཁན་ཡིན་དངོས་གནས། ག་འདྲས་བྱས་ནས་ལས་མི་ཟེར་མཁན་དེ་སུ་སེམས་བསགས་བྱས་སུ་གཉོམ་ཆུང་བྱས་ནས་ལས་དེ་ལ་ཡ་དཀའ་ངལ་རྐྱང་རྐྱང་འཕྲད་གི། དེ་ལ་དཀའ་ངལ་རྐྱང་རྐྱང་འཕྲད་གི་དངོས་གནས། མི་ཁྲམ་པ་དང་གཡོ་སྒྱུ་ཏིས་བྱས་མི་ལ་མགོ་སྐོར་ཏིས་བཏང་བཅངས་བྱས་གྲུང་པོ་འདྲ་ཞིག་བྱས་དེ་བ། དེ་བྱས་ན་མི་གང་ག་ལོ་སྐྱིད་པོ་དང་འཚོ་བ་སྐྱིད་པོ་ཡོད་པ་མ་ཚད་སོ་སོ་ག་རེ་ཡིན་ཟེར་ན་དཀའ་ངལ་མེད་པ། ཁྱད་རྐྱང་རྐྱང་ཡོང་གི། མི་ཟེར་མཁན་དེ་བླ་མ་དཀོན་མཆོག་དང་ངའི་སྒང་བླ་མ་དཀོན་མཆོག་ཡོད་རེད་ཨ། ང་ཤི་དགོས་རེད་ཨ། ང་ན་གི་རེད་ཨ། ང་ཚ་ཡོང་གི་རེད་ཨ། ང་ཤི་རྒྱུ་ཡོད་རེད་ཨ། ང་གང་ལྟར་ཤི་རྒྱུ་ཡིན་པ་བསྟན་གི་རེད་ཨ་བསམ་བྱས་བསམ་བློ་བཏང་བྱས་ལས་ཀ་ག་འདྲས་ཞིག་ལས་ནས་ལས་ང་ད་བྱ་བ་ཟེར་མཁན་དེ་ཡག་པོ་བྱས་འགྲོ་གི་མི་འདུག་ཡིན་ནའི་ལས་ཁོ་མ་འགྲུབ་ན་གལ་ཡོད་མ་རེད། སོ་སོ་ཟེར་མཁན་དེ་མི་རང་སོ་སོ་དེ་བླ་མ་དཀོན་མཆོག་ཞིག་དང་དྲང་པོ་དྲང་བཞག་ཞིག་བྱས་བཟང་ངན་དབྱེ་བ་ཡོད་པ་བྱས། མི་སུས་བཟང་པོ་བྱེད་ཀྱི་ཡོད་པ། མི་སུས་སྐྱོ་པོ་ཡོད་དུས་རང་བྱམས་པོ་བྱེད་མྱོང་ཡོད། མི་སུས་རང་ལ་སྡུག་པོ་ཡོད་དུས་ཙམ་པ་མི་སྡུག་པོ་བྱེད་མཁན་དེ་ཚོ་ལ་སྡུག་སྟངས་བཅས་བྱས་ཁོ་ཚོའི་གྲས་ལ་རྒྱག་རེས་རྒྱག་ག་འགྲོ་གི་མ་རེད། ཁྱོད་ཚོས་ང་ད་ལྟ་བྱེད་ཀྱི་མེད། སྔོན་མ་ང་མཐོང་ཆུང་བྱེད་མཁན་མི་གཞན་ན་ཡོད་རེད་པ། མིའི་ཀོང་ཀྲོ་དུ་ཀོང་ཀྲོ་ཡིན་ཤག་མིའི་བསྟན་རྩ་དེ་བསྟན་རྩ་ཡིན་ཤག་ཨ། ཁམས་པ་ཧན་ཙི་བཀའ་དྲིན་ཆེ་ཨ་བོ། བཀའ་དྲིན་ཆེ་ཁ་དྲོ་ཨ་བོ། ཡིན་ནའི་ལས་ངས་དེ་བྱེད་ག་འགྲོ་གི་མེད་ད་ལྟ། ཁོ་ཚོ་མཛུབ་གུ་བཙུགས་བྱས་ང་སྔོན་མ་ཆུང་དུས་ང་སྐྱོ་པོ་ཡོད་དུས་ཁྱེད་ཚོས་ང་ལ་ཡ་ཕ་མ་ཡོད་མ་རེད། ཁྱེད་ཚོས་ང་མཐོང་ཆུང་བྱེད་མྱོང་ཡོད་པ། མི་ལ་ཡ་གཉིད་བཀོག་ག་འགྲོ་གི་མེད། ག་རེ་ཡིན་ཟེར་ན་དེ་ཚོ་གང་ག་བཟོད་པ་བྱེད། ཁོ་ཚོ་མེད་ན་ང་ད་ལྟ་ཡར་རྒྱས་འགྲོ་ཡག་གི་དེ་ཅི་ལྟར་ཡོད་ས་མ་རེད། ང་སྤོབས་པ་དེ་ཡོང་བ་མི་འདུག་དངོས་གནས། ཁོ་ཚོས་ང་མཐོང་ཆུང་དེ་གས་ཙི་ཞིག་མ་བྱས་ན་ང་ཡར་རྒྱས་འགྲོ་ཡག་གི་དེ་སྤོབས་པ་དེ་ད་ཡོང་བ་མི་འདུག་དངོས་གནས་ངའི་སྐད་ཆ་དྲང་པོ་ཡིན། ཅི་ཞེ་ན་ཁོ་ཚོ་ངའི་གི་ལམ་སྟོན་རེད་ཤག་དངོས་གནས། གལ་སྲིད་ང་དེ་འདྲས་ཞིག་ཡོད་ཙང་ཨ་ནི་ང་གང་ལྟར་འབད་བརྩོན་བྱེད་ཉན་འགྲོ་གི། གང་ལྟར་ང་མི་ཚེ་གཅིག་སྐྱོ་པོ་བྱས་བྱས་བསྡད་ཉན་འགྲོ་གི་མི་འདུག་སྐྱོ་པོ་བྱས་བྱས་རྐང་གཅིག་བསྡད་ཉན་འགྲོ་གི་མི་འདུག་ང་རས་ཀྱི་ཤུགས་རྒྱབ་བྱས་འབད་བརྩོན་བྱས་བྱས་ག་ནས་ཡིན་ན་ག་ནས་ང་དཀའ་ལས་ཤིག་རྒྱབ་བྱས་ང་ཡར་ད་གང་ལྟར་ང་མགོ་སྒུར་སྒུར་ཞིག་བསྡད་ཉན་འགྲོ་གི་མི་འདུག་ང་ཡར་ཙོག་ཙོག་ཞིག་འགྲོ་ཉན་འགྲོ་གི་དངོས་གནས། རེད་མ་རེད་ཁོ་ཚོ། དེ་འདྲས་བྱས་ན་ངའི་ནོར་རེད་པས། མི་ལ་ཡ་ཕྲག་དོག་དང་ང་རྒྱལ་གྱི་བསམ་བློ་རེད་པས། ཁོ་ཚོ་མིའི་ཀོང་ཀྲོ་དུ་ཀོང་ཀྲོ་ཡིན་ཤག་མིའི་བསྟན་རྩ་དུ་བསྟན་རྩ་ཡིན་ཤག་དངོས་གནས། བཀའ་དྲིན་ཆེ། ངའི་སྐད་ཆ་བཤད་མགྱོགས་སྐད་ཆ་སྤྲིང་ཚོ་ཡིན། ང་རེ་གི་ཕ་ཡུལ་གཅིག་པ་མི་དེ་ཚོ་ཧ་གོ་གི་རེད། ཕ་ཡུལ་གཅིག་པ་མི་གང་ག་ལོ་ང་ཧ་གོ་གི་རེད། དེ་འདྲས་དངོས་གནས་ཡིན་དང་མིན་མིན་པའི་དེ་ཚོ་ངས་ཡིན་ཟེར་གི་མ་རེད། ཡིན་པའི་དེ་ཚོ་དངོས་གནས་ཡིན་ཟེར་གི་རེད་པ། དངོས་གནས་མི་ཟེར་མཁན་དེ་ཟུར་ལ་བལྟས་རྗེས་མི་ཁ་ཤས་ཀྱིས་བལྟས་དུས་ཙམ་པ་བུ་མོ་དེ་པགས་ལག་ཚ་མདོག་ཁ་པོ་འདུག་ཆོས་པང་ཚ་མདོག་ཁ་པོ་འདུག་བལྟས་རྗེས་མིས་སྐར་མ་རྒྱབ་གི་འདུག་བ། དེ་འདྲ་ཟེར་ན་ང་ཚོ་མི་དེ་ཚོའི་དབྱེ་བ་བཅད་ཆོག་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་མི་ཟེར་མཁན་དེ་ཡག་པོ་ཅིག་ཞིབ་བྱས་མི་ཟེར་མཁན་དེ་རྒྱུས་ལོན་བྱས་ཕར་ཚུར་རྒྱུས་ཕན་ཚུན་ཟེར་མཁན་དེ་རྒྱུས་ལོན་པ་ཡིན་ན་མི་ཡག་སྡུག་ཟེར་མཁན་དེ་ཧ་གོ་གི་རེད། མི་ཟེར་མཁན་དེ་རྒྱུས་ག་ཚད་རིང་པོ་ཤེས་པ་ཡིན་ན་ལས་མི་དེ་རྒྱུ་དག་ཡོད་མེད་དེ་ཧ་གོ་ཡོང་གི་རེད། དེ་འདྲ་རེད་སོང་མ་རེད་ཨ་ཁོ་ཚོ། ཧ་རུ་ང་བསམ་དང་ང་མགོ་ཡུ་འཁོར་འཁོར་མགོ་འཁོར་ན་གི་དངོས་གནས། ཁོ་ཚོ་ངས་ད་ལྟ་སྐད་ཅིག་བཤད་མ་སོང་། ངས་ཉི་མ་དེ་ག་རེ་ཟ། ངའི་མི་མི་ཁོ་ཚོ་ང་ཚོ་ཕ་གཅིག་པོ་མ་རེད་པ། ནི་ང་ཚོ་གི་མི་མི་དེ་ཚོ་གི་ཕ་གཅིག་ཡོད་རེད་ཟེར་ལབ་མེད་པས། ངའི་ཕ་ཡ་ཅིག་མི་ཡག་པོ་ཞེ་ན་རེད། བླ་མ་དཀོན་མཆོག་ཞིག་མི་དེ་ཚོ་སྐྱིད་པོ་ཡོང་བ་ཡོད་དངོས་གནས། སྐྱིད་པོ་ཡོང་དགོས་ཡ་དེ་ཚོ་ཡིན་དངོས་གནས། དངོས་གནས་བྱས་ན་མི་གཞན་པས་གི་དུས་རྒྱུན་སུ་ང་ལ་མཐོང་ཆུང་བྱེད་དགོས་རེད། ཨ་ནི་ཁྱེད་རང་ཁོ་རང་འདྲ་བྱས་ན་ཨ་ནི་བྱས་ནས་ལས་འོ་བཟོ་གི་རེད་བ། སྤུན་ཀྱག་གེ་གེ་ཞིག་འགྲོ་གི་ཡོད་མ་རེད། ཁྲག་རྒྱུད་འབྲེལ་བ་རྐང་གཅིག་ཡོད་མ་རེད། ཁོ་རང་ངའི་ཕ་དྲུང་འགྲོ་ནི་མ་རེད། གང་ཡང་མ་རེད། གེ་གེ་མ་རེད་བ། ཨ་ནི་ཁོ་རང་གི་ང་མཐོང་ཆུང་བྱས་ནས་ལས་སྤྲིང་ཁྲ་རེད་བ། རེད་བས། ང་མཐོང་ཆུང་བྱེད་གི་མ་རེད། ད་སྙིང་རྗེ་ཟེར་གི་རེད་དངོས་གནས། ཨ་ཙི་རང་སྙིང་རྗེ་བསོད་ནམས་ང་མཚམས་མཚམས་འདྲ་ལབ་རེད། རང་སོ། ང་ཚོ་ཕ་ཡུལ་སྐད་རྒྱབ་ན་རང་སོ་ཟེར་ཞིབ་ཆ་ཡིན་པ་འདྲ་ཟེར་གི་རེད་དངོས་གནས་ང་། ཡིན་ནའི་ལས་རང་མ་འོངས་པ་ལ་དངོས་གནས་རང་གི་སྡུག་པའི་ལས་ཀ་ནི་བྱེད་གི་མ་རེད། རང་བླ་མ་དཀོན་མཆོག་བྱས་དྲང་པོ་དྲང་བཞག་བྱས་གཉོམ་ཆུང་ཞིག་ཡོད་རེད། རང་ད་ལྟ་ནང་བཞིན་རང་བྱས་བྱས་བླ་མ་དཀོན་མཆོག་བྱས་རྒྱུ་ད་རང་མ་འོངས་པ་ལ་སྐྱིད་པོ་ཡོང་གི་རེད། ཨ་ཕས་ཟེར་ག་ཅིག་རེད། ཁོ་ང་ཨ་ཕ་ཡིན་ཟེར་གི་རེད་ད་དངོས་གནས། དངོས་གནས་བྱས་ན་ངའི་ཕ་དྲུང་འགྲོ་མ་རེད། ཡིན་ནའི་ལས་ང་ལ་སྙིང་རྗེ་སྐྱེ་དངོས་གནས་སྙིང་རྗེ་སྐྱེ། ད་དུང་དེ་ཟེར་དེ་འདྲས་ལབ་གི་རེད། མི་ཡི་དཀྱིལ་ལ་ངའི་བུ་མོ་ཡིན་ཟེར་གི་རེད། ང་སེམས་ཞེ་ན་དགའ་གི་ཡོད། སེམས་ཞེ་ན། མི་གཞན་པའི་གྲས་ལ་ང་ཕ་ཡོད་མ་རེད་མ་ཡོད་མ་རེད་ཟེར་འདྲས་ལབ་དུས་ཙམ་པ། ཨ་ནི་ངའི་དེ་དུས་ག་རེ་ཟ་ངའི་པ་ཕ་ངའི་ཕ་ཡ་དེ་མིང་ལ་ཡ་དེ་འདྲས་ཟེར་ལབ་གི་རེད། དེ་དུས་དབང་རྒྱས་ཟེར་ལབ་གི་རེད། དབང་རྒྱས་ཟེར་ལབ་གི་རེད། ང་ཚོ་ལྷ་ས་སྐད་རྒྱབ་ན་དབང་རྒྱས་ལབ་གི་རེད་བ། ང་ཚོའི་ཕ་ཡུལ་སྐད་རྒྱབ་ན་དབང་རྒྱས་ཟེར་གི་རེད། ཨང་རྒྱས་ཟེར་གི་རེད། ཨ་ནི་དེ་འདྲས་ལབ་དུས་སོ། ང་ཕ་ཡོད་མ་རེད་ཨེ་ཟེར། ངའི་ཕ་མི་ལ་དེ་འདྲས་ལབ་གི། ང་ཕ་ཡོད་མ་རེད་ཨེ། ང་ཕ་ཡོད། ངའི་ཕ་དབང་རྒྱས་ཡིན་ཟེར་ང་དེ་འདྲས་ལབ་མྱོང་ཡོད། བྱས་ཙང་ཨ་ནི་ངས་རྟག་པར་ཁོ་ངོམ་བྱེད་དེ་ཡོད། རྟག་པར། ཨ་རུ། དེ་ཚོ་བསམ་བཏང་དུས་ང་ན་ཚ་ཞེད་སྣང་བཏང་གི་ཁོང་ཚོ། དེ་ཚ་ལས་རྒྱབ་རོགས་བྱེད་ཨ། མིང་ཀོན་ཀྲོ་དུ་ཀོན་ཀྲོ་ཡིན་ཤག་མིང་བསྟན་འཛིན་བསྟན་འཛིན་ཡིན་ཤག་ཨ། བོད་པའི་མིང་བསྟན་འཛིན་ལས་རྒྱབ་རོགས་བྱེད་ཨ། ལྷ་མོ་ལགས་བཀའ་དྲིན་ཆེ་ཡག་བྱུང་། ཁྱེད་རང་ཚོ་ལས་སེམས་སྐྱོ་འདུག་ག་ཨོ་ཙོ་ཨ། ད་ལྟ་ཡིན་ན་ང་རའི་འདུག་འཚོ་བ་སྐྱེལ་བའི་བརྒྱུད་རིམ་ནང་ལོགས་ལ་ཡང་ང་རས་འདི་བསམ་གྱི་ཡོད། ང་ཡག་པོ་ཞེད་སྣང་བྱེད་མྱོང་དངོས་གནས། ཁོ་ཚོ་བསྟན་འཛིན་མིན་བསྟན་འཛིན་ལས་རྒྱབ་རོགས་བྱེད། མིང་ཀོན་ཀྲོ་དུ་ཀོན་ཀྲོ་ཡིན་ཤག་ང་དེས་མིག་ཆུ་བཏང་བ་ར་སྐྱིད་པོ་འདུག་དེ་བྱེད་ཀྱི་ག་རེ་ཟ། ང་ད་ལྟ་གཟུགས་པོ་ན་ཡག་ཅིག་ཡོད་མ་རེད། ན་དུ་མ་གང་ཚ་ན་ཚ་བཏང་གི་མགོ་ཆེ། དེ་ཚོ་གང་ག་མ་གཟུགས་ཞེད་སྣང་སྐྱེ་གི། ང་ངུས་པ་ར་ལས་ས་དྲག་འགྲོ་གི། ཨ་ནི་ངས་མ་གནས་ཚུལ་གང་ག་ལ་སེམས་ནང་ལོགས་དྲན་ཡོང་གི། ཧ་རོ་ཤི། ཁོ་ཚོ་བསྟན་འཛིན་ལས་རྒྱབ་རོགས། མིང་ཀོན་ཀྲོ་དུ་ཀོན་ཀྲོ་ཡིན་ཤག་མིང་བསྟན་འཛིན་དེ་བསྟན་འཛིན་ཡིན་ཤག་བཀའ་དྲིན་ཆེ། ཁྱེད་ཚོ་ང་སྙིང་རྗེ་དང་འདྲ་སྐྱེས་པ་ཡག་བྱུང་ཨ། མི་ཁ་ཤས་ཀྱིས་ན་ང་སྙིང་རྗེ་སྐྱེས་ན་ང་སྙིང་རྗེ་སྐྱེ་ཡ་ལ་དགའ་པོ་མེད་ཟེར་གི་རེད་བ། ང་སྙིང་རྗེ་སྐྱེ་མཁན་ཡོད་ན་ང་ཧ་ལས་པ་དགའ་པོ་ཡོད། ཁོ་ཚོ་བསྟན་འཛིན་ལས་རྒྱབ་རོགས། བསྟན་འཛིན་ལས་རྒྱབ། ཀོན་ཀྲོ་མིན་སྐྱོ་ཀོན་ཀྲོ་ལས་རྒྱབ་རོགས། ཨ་རོ། ཨ་རོ་ཤི། ཁོ་ཚོ། ཆ་ཡོད་ཟེར། བཀའ་དྲིན་ཆེ། ཡག་བྱུང་། ཐུགས་རྗེ་ཆེ། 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 བཀའ་དྲིན་ཆེ། ཁྱོད་ཚོ་ངའི་སྤུན་ཀྱག་ནི་མ་རེད། ཁྱོད་ཚོ་ང་ཕ་ཡུལ་གཅིག་པ་རེད་ཟེར་མཁན་ཚོ་ཡོད་ཀྱི་རེད། ཤེས་མི་འདུག་ང་སྤུན་ཀྱག་ནི་མ་རེད། ང་ཕ་ཡུལ་གཅིག་པ་ནི་མ་རེད། ཁྱོད་ཚོ་ང་ཡ་སེམས་གསོ་འདྲ་བཏང་པ་བཀའ་དྲིན་ཆེ། ཤེས་ཤེས། བཀའ་དྲིན་ཆེ་ཨ། ཡག་བྱུང་། ཚང་མ་ལོ་བཀའ་དྲིན་ཆེ། ཡག་བྱུང་། ཁྱོད་ཚོ་ང་བསྟན་འཛིན་ལས་རྒྱབ་རོགས། ཡོ་ཡོ་ཡོ། ཨ་ནི་ཞེ་དྲག་དངོས་གནས་ཡང་ཡག་པོ་ཡོད་མ་ར། ཡག་བྱུང་ཨ། བཀའ་དྲིན་ཆེ། བསྟན་འཛིན་རྣམ་པ་བཀའ་དྲིན་ཆེ། ཡག་བྱུང་ཨ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁ་ཤས་ཀྱིས་ང་སྤུན་ཀྱག་མེད་ནའི་ལས། ང་ཕ་ཡུལ་གཅིག་པ་མི་ཁ་ཤས་ཀྱིས་དངོས་གནས་ང་སྤུན་ཀྱག་མེད་ནའི་ལས་སྤུན་ཀྱག་བཟོ་འདྲ་བརྩི་མཁན་འདྲ་ཡོད་དངོས་གནས། ང་དེ་ཚོ་སེམས་ནང་སྐད་ད་སེམས་ནང་ཞེད་སྣང་དགའ་གི་དེ་ཡིན་ས། ད་ང་ངུ་གི་མེད། ད་དངོས་གནས་ངུ་གི་མེད། ཨ་རུ་དགོང་དག་ཚེས་ཞག་མུ་རུབ་རོགས་བྱེད་ཀྱི། བུད་མེད་ཅིག་འདུག་ཨ། ངུས་ཤིག་དེ་ནས་ལས་རྣམ་རྟོག་ཟ་བ་རེད་པས། ཁོ་ཚོ་བསྟན་འཛིན་ལས་རྒྱབ་རོགས། མིང་ཀོན་ཀྲོ་དུ་ཀོན་ཀྲོ་ཡིན་ཤག་མིང་བསྟན་འཛིན་དེ་བསྟན་འཛིན་ཡིན་ཤག་མི་སོ་སོ་ལ་བསོད་ནམས་ཟེར་མཁན་དེ་ད་ཚེ་བསོད་ནམས་ཟེར་མཁན་དེ་མེད་ཚར་ན། དེ་ད་ཞེ་དྲག་བྱེད་ཡ་མི་འདུག་དངོས་གནས་ལས་དེ་འདྲས་འདྲ་ཞིག་རེད་ཤག་ང་ཉིན་ཉི་ཧོང་ལ་སོང་། ངས་སློབ་གྲྭ་ཕྱིན་པ་རེད་ཨ། བུ་མོ་སློབ་གྲྭ་ཕྱིན་པ་རེད་ཨ། 怎么了 ས། 没事。看姑娘了，没事，没事，宝贝，没怎么了，没怎么。 ཁོང་ཚོ་བསྟན་འཛིན་ལས་རྒྱབ་རོགས་བྱེད་ཨ། མིང་ཀོན་ཀྲོ་དུ་ཀོན་ཀྲོ་ཡིན་ཤག་མིང་བསྟན་འཛིན་བསྟན་འཛིན་ཡིན་ཤག་ཁོང་ཚོ་དེ་ནས་མར་ཡུལ་ཡིན་ལབ་རོགས་བྱེད་ད། ངས་སྐད་ཆ་རྒྱ་ཡིག་ཤེས་གི་མ་རེད། ང་སློབ་གྲྭ་འགྲོ་མྱོང་ཡོད་མ་རེད། ངས་རྒྱ་ཡིག་ཤེས་གི་ཡོད་མ་རེད། ཁོང་ཚོ་ཀོན་ཀྲོ་ལས་རྒྱབ་རོགས། མིང་བསྟན་འཛིན་དེ་བསྟན་འཛིན་ཡིན་ཤག་མིང་ཀོན་ཀྲོ་དུ་ཀོན་ཀྲོ་ཡིན་ཤག་ཨ། མི་ཁ་ཤས་ཀྱིས་བལྟས་དུས་མོ་འབོར་ཤོག་ཚ་པོ་དང་མོ་སྤྱོད་པ་ངན་པོ་མོ་སྐྱོ་མདོག་ཁ་པོ་འདུག་བསམ་གི་རེད། ཡིན་ནའི་ལས་མི་ཟེར་མཁན་ཅིག་མེད་པས། སོ་སོ་གི་ལས་ཀ་ལས་དགོས་པ་དེ་ལས་ལས་མ་དགོས་ཡས་ད་དེ་ཚོ། ཨ་ནི་ལས་ཡ་ཡོད་མ་ར། དེ་འདྲས་བྱས་བྱས་ང་འགྲོ་གི་ཡོད་རེད། ཕར་བལྟས་དེ་དུས་ཚོད་མ་ཕྱི་ཚུལ་རྣམ་པ་གི་མི་གི་ཡག་བཙོག་ག་འདྲས་ཅིག་མེད་ད། མི་སྐྱིད་སྡུག་ག་འདྲས་ཅིག་མ་ང་ཚོ་ཅེས་མི་མཐོང་ད་དེ་ཧ་གོ་གི་མ་རེད། མི་གཅིག་དང་འདྲིས་འདྲིས་བྱས་གཤིབ་བྱས་ཐག་ཉེ་མོ་ཞིབ་ཅིག་བྱས་པ་ཡིན་ན། ཨ་ནི་མི་དེ་ག་འདྲས་ཅིག་ཡིན་མིན་དང་། མི་དེ་དཀའ་ངལ་ག་འདྲས་ཡོད་མེད་དང་། མི་དེ་མ་འོངས་སྔོན་མ་ག་འདྲས་ག་འདྲས་ཅིག་ཡོང་མིན་དང་། མི་ཟེར་མཁན་དེ་སྤྱིར་བཏང་བྱས་ན་སྤྱིར་བཏང་བྱས་ན་སོ་སོ་རང་ཉིད་སྐྱོ་པོ་བྱས་ནས་ཡོང་རྒྱུ་ཡིན་ན་ཕལ་ཆེར་མི་ལ་ཡང་གནོད་སྐྱེལ་གི་མ་རེད། མི་ལ་ཡང་གནོད་པ་སྐྱེལ་ཡག་ལས་ཀ་དེ་ཞེ་དྲག་བྱེད་ཀྱི་མ་རེད། ང་སྤྱི་ཚོགས་ཁང་འདུག་སེ་ཞེ་དྲག་འདུག་སེ་ཕྱིན་ཚར་བ་རེད་བ། མི་སོ་སོ་ང་རང་དཀའ་ངལ་མང་པོ་འཕྲད་མྱོང་ཡོད་ཟེར་མཁན་དེ་ཚོ་སྤྱིར་བཏང་མི་ལ་མཐོང་ཆུང་བྱེད་ཀྱི་མི་འདུག་མཐོང་ཆུང་བྱེད་ཀྱི་མི་འདུག་སྙིང་རྗེ་ཨ་ཙི་སྙིང་རྗེ་ཟེར་ཕ་ནང་ངོ་དེ་སེམས་སྐྱོ་ཡ་ཡོད་པ་དེ་ཧ་གོ་གི་འདུག་ཡིན་ནའི་ལས་ད་སྐྱིད་པོ་རྐྱང་རྐྱང་བྱས་བྱས་ཡོང་རྒྱུ་མི་དེ་ཚོ་སྤྱིར་བཏང་དེ་ཧ་གོ་གི་མི་འདུག་མི་ལ་ཤ་ཚ་ཡ་ཟེར་དང་སྙིང་རྗེ་ཡ་ཟེར་ཡ་དེ་སྤྱིར་བཏང་ཧ་གོ་གི་མི་འདུག་རྒྱུ་མཚན་ག་རེ་ཟེར་ན་ད་ཁོ་རང་ལས་ཁག་ཡོད་ཀྱི་མ་རེད། ཁོ་རང་ཁོ་རང་ལས་དེ་བྱེད་རྒྱུ་རེད་བ། སྐྱིད་པོ་རྐྱང་རྐྱང་བྱས་བྱས་ཡོང་བྱས་སྡུག་པོ་ཟེར་ཡ་དེ་མི་ཚེ་དེ་ག་འདྲས་བྱུང་མེད་ཁོས་ཞེ་དྲག་ཧ་གོ་གི་ཡོད་མ་རེད། མེད་ཉེ། ཡོ་ཡོ་ཡོ་ཡོ། ཡག་བྱུང་ཨ། ཡག་བྱུང་། བཀའ་དྲིན་ཆེ། ཡག་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡག་བྱུང་། ཁྱོད་ཚོས་ང་སེམས་གསོ་བྱས་པ་བཀའ་དྲིན་ཆེ། ཡག་བྱུང་། ཐུགས་རྗེ་གནང་། མ་ཡི་ཀོང་ཀྲོ་དུ་ཀོང་ཀྲོ་ཡིན་ཤག་མ་ཡི་དན་ཛ་དེ་དན་ཛ་ཡིན་ཤག་ཨ། བོད་པའི་མེ། དེ་འདྲས་རེད། དངོས་གནས་ང་ད་གིན་དེ་ནས་ཁྱེད་རང་ཚིག་པ་མ་ཟ་ཨ། ང་དངོས་གནས་སེམས་ཞེ་ན་སྐྱོ། སེམས་ཞེ་ན་སྐྱོ་གི། མཚམས་མཚམས་ལ་དངོས་གནས་སེམས་ཞེ་ན་སྐྱོ་དུས་ཙམ་པ་སོ་སོས་མ་མིག་ཆུ་བཏང་ན་ཡག་ག་མི་གཞན་པ་ཞིག་ཁྲིད་ད་དེ་དུས་སུ་སོ་སོའི་ད་སྤུན་ཀྱག་འདི་དེ་ཚོ་ཁྲིད་དེ་འདྲས་ལབ་ནས་ལས་ཆོག་མ་ར་གོ་མྱོང་། ཡོ་ཡོ་ཡོ། ཡ་ཇོ། ཁོ་ཚོ་བསྟན་རྩ་ལས་རྒྱབ་རོགས་ཨ། 说得对。 ཡོ་ཡོ་ཡོ་ཡོ། ཡ་ཇོ་ཨ། བཀའ་དྲིན་ཆེ། ཁྱོད་ཚོ་ང་སེམས་གསོ་བྱས་པ་ཡ་ཇོ། ཁྱེད་རང་ཚོ་ང་དེ་ནས་མ་སེམས་གསོ་བྱས་པ་ཡ་ཇོ། ང་རས་ཡི་གེ་ཤེས་པ་དེ་ང་རས་མ་འདོན་གི་ཡིན། ང་རས་མ་ཤེས་པ་དེ་ཚོ་ཨ་ནི་ཁ་ག་རེ་ཟ། ང་སློབ་གྲྭ་འགྲོ་མྱོང་མེད་ཙང་ཨ་ནི་ངས་ཤེས་གི་མི་འདུག་ང་ད་ལྟ་བུ་མོ་ཆུང་ཆུང་ཞིག་ཡོད་ལ་མེད་པས། མོ་རང་ཁྲིད་ནས་ངས་ཡི་གེ་ཏོག་ཙམ་སྦྱང་གི་ཡོད། ག་རེ་ཡིན་ཟེར་ན་ང་འདུག་སེ་བྱས་སྐད་ཆ་ཧ་མ་གོ་བ་བྱས་ན་ཡོང་མི་འདུག་ཁ་ཤས་ཁ་ཤས་ཧ་གོ་ནས་ལས་ཡ་ཡག་པོ་བྱོས་ཡོད་རེད་པ། ཁྱེད་ཚོ་ཡ་ཇོ་ཨ། ལྷ་མོ་ལགས་བཀའ་དྲིན་ཆེ། ཡ་ཇོ། ཨོ་ཡོ་ཡོ་ཡོ། འདི་ནས་ཡ་ཇོ། ཡ་ཇོ། ཁྱེད་ཚོ་ང་སེམས་གསོ་བཏང་མཁན་ཚང་མ་ལ་བཀའ་དྲིན་ཆེ། ཡ་ཇོ། སྐུ་ཚེ་རིང་ཅིག་ཁྱོད་ཚོ་ཚང་མ་དཀའ་ལས་ཁག་སོང་། ཡ་ཇོ། ཁྱེད་ཚོ་ང་དོ་ཁུར་གནང་པ། དོ་ཁུར་གནང་། ཨ་ནི་བསྟན་རྩ་སྐྱོ་ཀོང་ཀྲོ་བྱས་པ་ཚང་མ་ཡ་ཇོ་ཨ། ད་ལྟ་ང་ག་རེ་ཡིན་ཟེར་ན་སོ་སོ་ལ་སྐྱིད་པོ་མེད་འགྱོ། ད་སྔས་མ་གི་གནས་ཚུལ་དེ་ཚོ་ང་སེམས་ཡ་ཡང་བསྐྱར་ཨ་ལོག་བསྐྱར་ལོག་བྱས་བྱས་ང་བསམ་བློ་ཞེ་དྲག་བཏང་གི་མེད། དེ་རིང་ང་དེ་འདྲ་ཞིག་སེམས་སྐྱོ་བྱུང་མི་ཤེས། ང་དེ་འདྲ་ཞིག་ཨ་ལོག་བསྐྱར་ལོག་བྱས་ང་བསམ་དེ་འདྲ་བཏང་གི་མེད། རྒྱུ་མཚན་ག་རེ་ཡིན་ཟེར་ན། ག་འདྲ་ག་འདྲས་ལབ་དགོས་རེད་ད། དེ་འདྲས་སུ་བཏང་ནས་ལས་ཆོག་ཡོད་མ་ར། དེ་འདྲས་སུ་བཏང་ནས་ལས་ཆོག་ཡོད་མ་ར། མིའི་དཀྱིལ་ལ་ཡ། མིའི་དཀྱིལ་ལ་ཡ་འདྲས་སུ་ང་སྐྱིད་པོ་མེད་ནས་ལས་ཡོད་མདོག་ཞིག་འགྲོ་གི་ཡོད། ང་ག་འདྲ་དཀའ་ངལ་ག་ཚད་ཡོད་ན་ལས་ངས་དཀའ་ངལ་མེད་མདོག་བྱས་ཞིག་འགྲོ་གི་ཡོད། ཕྱི་ལོགས་ལ་ཁ་ངོ་དེ་ཚོ་ཡག་པོ་བཀྲུས། སོ་སོ་གོས་ལོག་ཡག་པོ་ཞིག་གོན། དཀའ་ལས་ཡག་པོ་བརྒྱབ། ཟ་མ་ཡག་པོ་ཟས་ནི་སོ་སོ་དང་མཐུན་པོ་མེད་འགྱོ་མི་དང་ཐག་ཉེ་མོ་བྱེད་ཀྱི་མེད། ང་ག་རེ་ཡིན་ཟེར་ན་སྔ་མ་ནས་སྐྱོ་པོ་བྱས་ནས་ཡོང་འགྱོ་རེད་པ། ཡ་ཇོ། རིན་ཆེན་ཕེབས་སོང་པ། ཡ་ཇོ། འདྲ་ཡིན་ཙང་ཨ་ནི་ང་མི་ལ་ཞེ་དྲག་ཞེ་དྲག་བསྟུན་ཤེས་ཀྱི་མི་འདུག་ག་རེ་ཟེར་ན་མི་མང་པོ་ཡོང་འགྱོ་དང་མི་མང་པོ་མཉམ་དུ་འགྲོ་ཡ་དང་དེ་འདྲའི་དགའ་པོ་མེད། སྐད་ཆ་མང་པོ་བཤད་ཡ་དང་དེ་ཚོ་ང་དགའ་པོ་ཅི་ཡང་མེད། ང་ག་རེ་ཡིན་ཟེར་ན་ད་དེ་རང་སོ་སོ་ལ་གཅིག་ད་རང་སོ་སོ་དེ་ཡིན་གྱི་ར་ག་རེ་ཟ། ད་སོ་སོ་ཆུང་དུས་ནས་སོ་སོ་ལ་མི་དེ་འདྲས་སེམས་གསོ་བཟོ་མཁན་དང་འདྲ་སྙིང་རྗེ་བྱེད་མཁན་ཡོད་མ་ར། དེ་འདྲས་ཡིན་ཙང་ཨ་ནི་ད་ལྟ་ལས་ངའི་མི་ལ་ཡ་ཡིད་ཆེས་སུ་དེ་འདྲས་ཐོབ་གི་མི་འདུག་གང་ལྟར་མིས་ང་སྤྱིར་བཏང་ད་ང་མཐོང་ཆུང་བྱེད་མཁན་དང་དེ་གཅིག་ཟུར་ཟ་བྱེད་མཁན་དང་དེ་འདྲས་ཡིན་གྱི་རེད་བསམ་པའི་མི་ཞིག་ང་དངོས་གནས་ང་ཤ་ཚ་སྙིང་རྗེ་དེ་འདྲས་བྱེད་མཁན་མི་གཅིག་ང་སྐད་ཆ་འདི་བཤད་གི་རེད་བསམ་གི་མི་འདུག་མི་མང་པོ་དཀྱིལ་ལ་ཕྱིན་ན་སྐད་ཆ་མང་པོ་རེད་བ། སྐད་ཆ་མང་པོ་ཞེ་དྲག་བཤད་རྗེས་ཁ་ཤས་ང་ཕ་ཡུལ་གཅིག་པ་དེ་ཚོ་ད་ལྟ་ཐུག་ཐུག་ང་དེ་འདྲས་ལབ། ཨ་མ་རང་སྔས་མ་སྐྱོ་ལ་རང་སྔས་མ་དེ་འདྲས་བྱས་པ་ཡིན་པ་ཟེར་གི་རེད། དངོས་གནས་བྱས་ན་ངའི་གྲོང་རོགས་རེད། གྲོང་རོགས་གྲོང་རྒྱག་རེད། ངའི་སྤུན་ཀྱག་རེད། སྤུན་ཀྱག་ཡང་རེད། ང་དངོས་གནས་སྐྱོ་པོ་ཡོད་པའི་དུས་སུ་ཁྱོད་སྙིང་རྗེ་སྐྱོ་ལ་ཨ། རང་གོས་ལོག་ཅིག་ནས་ལས་སྟོད་ཐུང་གསར་པ་ཅིག་གོན་ཨ། ཧང་གོག་གསར་པ་ཅིག་ནས་རང་ཧང་གོག་རེད་ཤག་ཧང་གོག་གོན་ཨ་ཟེར་ང་ལབ་མྱོང་མེད། ཡིན་ནའི་ད་ལྟ་ང་ཡང་ཁོ་ཚོ་གི་སྔས་མ་གི་ང་སྐྱོ་པོ་ཡོད་འགྱོ་དེའི་གནས་ཚུལ་དེ་ཁྱོད་དེའི་སྡུག་པོ་ཞེད་སྣང་བཏང་གི་ཡོད་པ། ནི་ཁྱེད་རང་ལ་སྐྱོ་པོ་ཞེད་སྣང་བྱེད་ཀྱི་ཡོད་པ། དེ་རང་ལ་སྐྱོ་པོ་སྡུག་པོ་ཞེད་སྣང་བཏང་མྱོང་ཡོད་པ། རང་དེའི་ལས་ཀ་ཞེད་སྣང་བསྐུལ་གྱི་ཡོད་པ། འོ་འདྲས་ང་ད་ལྟ་སྐད་ཆ་དེ་འདྲས་བཤད་གི་དུས་དུས་ཚོད་མ་ང་སྐད་ཆ་དེ་ཉན་ཉན་བྲོ་གི་མི་འདུག་ང་ད་ལྟ་དེ་ང་ད་ལྟ་སྔས་མ་དང་འདྲ་གི་མེད་བསམ་གི་ཡོད། ང་རང་ད་ལྟ་པན་ཚར་བ་ཡིན་བསམ་གི་ཡོད། ང་རང་བྱི་བོ་བརྒྱབ་ཚར་བ་ཡིན་བསམ་གི་ཡོད། སྔས་མ་མི་དེ་མིན་བསམ་གི་ཡོད། ང་རེ་ཡ་ཇོ་ཨ། བཀའ་དྲིན་ཆེ། ཡ་ཇོ། ཤིས་ཙང་ག་རེ་ཀུ་ཉང་ལ་བཀའ་དྲིན་ཆེ། ཡ་ཇོ་ཨ། བཀའ་དྲིན་ཆེ། ཡ་ཇོ། ཁྱོད་ཚོ་ང་སེམས་གསོ་བྱས་པ་ཡ་ཇོ། ག་རེ་ག་རེ་ཟ། ཡོ་ཡོ་ཡོ། ཡ་ཇོ་ཨ། བཀའ་དྲིན་ཆེ། ཇ་ཡོ་ཇ་ཡོ་ཟེར། བཀའ་དྲིན་ཆེ། ཡ་ཇོ། ཡོ་ཡོ། མ་ཡོང་ཚེ་རིང་རྒྱུ། ཡ་ཇོ། བཀའ་དྲིན་ཆེ། འོ་དེ་འདྲས་རེད། ཁྱེད་རང་མི་ཁ་ཤས་ང་ད་ལྟ་མི་ད་ལྟ་ཡིན་ནའི་ལས་ང་ཕ་ཡུལ་གཅིག་པ་མི་མཉམ་དུ་ཞེ་དྲག་འགྲོ་ཡ་གམ་མེད། ག་རེ་ཡིན་ཟེར་ན་ང་སྐྱོ་པོ་དང་སྡུག་པོ་ཞེད་སྣང་ཡོང་དུས་ཁོ་ཚོ་གིས་ང་སྙིང་རྗེ་དང་འདི་བཤད་བྱེད་མྱོང་མེད། ཡིན་ནའི་ལས་ད་ལྟ་ང་ཡ་ཁྱོད་དེའི་སྡུག་པོ་བྱེད་མྱོང་ཡོད་པ། ཁྱོད་དེའི་མཐོང་ཆུང་བྱེད་མྱོང་ཡོད་པ། རང་དེའི་དེ་འདྲས་དེ་འདྲས་བྱེད་མྱོང་ཡོད་པ། ཨེ་འདྲས་ཨེ་འདྲས་བྱེད་མྱོང་ཡོད་པ་ཟེར་ང་ད་འདུག་བཤད་པ་རེད་བ། སྔས་མ་གནས་ཚུལ་དེ་ང་རས་ཕར་མིག་ཚར་བ་རེད་བ། ཁ་ལག་ནང་བཞིན་ངས་མར་མིག་བྱས་ང་སྔས་མ་གནས་ཚུལ་དེ་མེད་པ་བཟོས་ཚར་བ་རེད་བ། ཨ་ནི་ཁོ་ཚོས་ཡང་བསྐྱར་ཚུར་གླེང་བ་མ་རེད། ཡང་ང་སེམས་ན་དྲན། ཨ་ནི་ང་སྐྱོ་གི། ཞེད་སྣང་སེམས་སྐྱོ་གི་དངོས་གནས། འདི་ཡིན་ཙང་། སེམས་སྐྱོ་གི་དངོས་གནས། འདི་ཡིན་ཙང་། ཨ་ནི་བསྟན་རྩ་དང་ཀོང་ཀྲུ་ལས་རྒྱབ་རོགས་བྱེད་ཨ། མ་ཡོང་ཚོ། བུ་མོ་ལས་སོ་ས། བུ་མོ་ལས་སོ་ས། ངའི་ནང་ནས་སྒོ་འདུག་སེ་བརྒྱབ་བཞག་ཡོད། ཁྱེད་ཚོ་没关注དུ་关注一下 没点赞དུ་点赞一下 ཨ། 宝贝们谢谢 བཀའ་དྲིན་ཆེ། ཁྱེད་ཚོ་ང་ཁྱེད་ཚོ་ང་རང་ཚོ་རྒྱུ་དང་དཔལ་འབྱོར་དེ་འདྲའི་འབྲེལ་བ་གང་ཅི་ཡོད་མ་རེད། ཡིན་ནའི་ལས་ང་ཚོ་ཤ་ཁྲག་གི་སྤུན་མཆེད་ཡང་མ་རེད། ཁྱེད་ཚོ་གི་ང་ལ་ཡ་ང་ཚོ་བོད་རིགས་ཀྱི་ད་ཡིན་པ་ཆགས་ཀྱི་རེད་བ། དེ་ཚོ་ཁྱེད་ཚོ་ཚང་མ་གི་ང་ལ་ཤ་ཚ་དེ་སྙིང་རྗེ་དེ་ཁྱེད་རང་ཚོ་ང་སེམས་ཁུར་བྱས་པ་བཀའ་དྲིན་ཆེ། ཡག་ཅོ་ཨ། ང་ཁྱེད་ཚོ་དེ་འདྲས་བྱེད་དུས་ཚང་མ་ང་སེམས་ཧ་ལས་པ་གི་ཧ་ལས་པ། ང་ལ་དངོས་གནས་ད་ཡིན་ཁྲི་ཁ་ཤས་ཤིག་བལྟས་པ་ལས་དེ་ཁྱེད་རང་ཚོ་ང་སྐད་ཆ་འདི་བཤད་པ་རེད་བ། ང་སེམས་གསོ་བྱེད་མཁན་ང་མི་ཚེ་འདིའི་ནང་ལོགས་ང་སེམས་གསོ་བྱེད་མཁན་ཅི་ད་ཐུག་མྱོང་མེད་དངོས་གནས། རང་སྙིང་རྗེ་ཨ། ཁྱོད་དེ་འདྲས་བྱེད་ཨ་མ། ཁྱོད་རང་འདྲས་བྱེད་ཨ། ཁྱོད་སྙིང་རྗེ་དངོས་གནས་རང་སྐྱོང་ཞིབ་དཔྱད་བྱེད་མྱོང་ཡོད་པ། རང་སྙིང་རྗེ་ཨ་བསམ། ང་སེམས་ང་རོགས་པ་བྱེད་བྱེད་ང་མཉམ་དུ་ལ་ཡ་སེམས་སྡུག་བྱེད་རོགས་བྱེད་མཁན་མི་མེད་དངོས་གནས། ཡིན་གཅིག་མིན་གཅིག་ངས་དེ་འདྲའི་ཚད་ག་ལས་འགྲོ་གི་མེད་དངོས་གནས། བཀའ་དྲིན་ཆེ། ཡག་ཅོ། ཚང་མ་ང་点赞རྒྱབ། 没关注དུ关注一下 没点赞དུ点赞一下 ཨང་གོ་ཨང་གོ། བཀའ་དྲིན་ཆེ། ངའི་སྐོར་ཅིག་བྱེད་ག་བྱེད། ང་མི་གོ་འདྲ་ཡོད་ས། ཁྱེད་ཚོས་ང་རོགས་པ་བྱས་བྱས་ལས་ཟེར་ཞིག་点赞རྒྱབ། 关注རྒྱབ། རིན་ཆེན་ཕེབས་རེད་ཅེས་གསུངས་བྱེད་རོགས་ཨ། ཡག་ཅོ་ནོར་བུ་ཚོ། ང་མི་གའི་ཕྱི་ལོགས་ལ་དོན་དག་ཅིག་འདུག་ངས་དེ་ཅིག་ཕྱིན་ཆེ། ཁ་ཐུག་ཡར་ཤོག་སྒོ་ཕྱེ་བཞག་ཡོད། སྒོ་ཕྱེ་བཞག་ཡོད། ནས། ཏི་ཤོ། ཡང་ཅི་ལ། ན་ཚ་ཡོད་མ་རེད་ཀྱི། 因为以前是那个连续从没买，就是阿秋被骂在宠物店里买的是。 མེད་པའི་ཤེལ་སྒོ་རུ་宠物店里面就买下。རྒྱ་མི་ཞིག་མིན་དེ་རེད་མི་འདུག 你看可爱吗？是，对，我。 སྙིང་རྗེ་ལ། 很像巴，那个的。 ཤི་མི་རྣམ་པ། 没关注的关注一下，没点赞的点赞一下啊，宝贝们。ཁྱེད་ཚོ་ང་དོ་ཀོ་ལེས་རྒྱབ་རོགས་བྱེད་ཨ། 没关注的关注一下，没点赞的点赞一下啊，宝贝们，ཨང་གོ། 没关注的关注一下，没点赞的点赞一下啊，བཀའ་དྲིན་ཆེ། ཡག་ཅོ་ཨ་ནོར་བུ་ཚོ།